མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་གི་ཡུལ་ཁག་གི་ནང་ལ་ཆོས་དད་རང་དབང་གི་གནས་སྟངས་ཐོག་ལ་ལས་དོན་སྙན་ཐོ་གསར་པ་ཞིག་བཏོན་པ་དེའི་ནང་ལ། མི་མང་གི་ཆོས་དད་རང་དབང་གི་ཐོབ་ཐང་ཐོག་ལ་དྲག་གནོན་བྱེད་མཁན་ཡུལ་ཁག་གི་མིང་གཞུང་ཞིག་བཏོན་པ་དེའི་ནང་རྒྱ་ནག་དང་བྱང་ཀོ་རི་ཡ་སོགས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཐོག་ལ་ལས་དོན་སྙན་ཐོ་གསར་པ་དེའི་ནང་ཨི་སི་ལམ་ཆོས་ལུགས་ཀྱི་ལྷན་ཚོགས་ཞེས་པའི་སྒྲིག་འཛུགས་དེ་ཐེར་འདོན་བྱས་ཏེ། སྒྲིག་འཛུགས་འདི་ཡིས་མི་སྒེར་གྱིས་རང་དབང་གི་ཐོག་ནས་ཆོས་ལུགས་གཞན་ལ་བསྒྱུར་རྒྱུའི་ཐོབ་ཐང་ལ་ངོས་འཛིན་བྱེད་ཀྱི་མེད་པ་དེ་ལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། ལས་དོན་སྙན་ཐོ་གསར་པ་དེས་བརྗོད་དོན་བྱས་ན། ཨི་སི་ལམ་ཆོས་ལུགས་ཀྱི་ལྷན་ཚོགས་ཞེས་པ་དེའི་ཁོངས་སུ་ཁ་ཆེའི་མི་འབོར་ཆེ་བའི་རྒྱལ་ཁབ་57ཙམ་ཡོད་པ་དང་། སྒྲིག་འཛུགས་འདི་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་གྲོས་ཆོད་གཏན་འབེབས་བྱས་པ་དེ་དག་གིས་ཨི་སི་ལམ་ཆོས་ལུགས་ལ་མོས་མཐུན་མི་བྱེད་པའམ་ཡང་ན་སྐྱོན་བརྗོད་བྱེད་མཁན་མི་སྒེར་གྱི་ཐོབ་ཐང་དང་གཏམ་བརྗོད་རང་དབང་གི་ཐོག་ལ་དམ་དྲག་ཚོད་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཐོག་ལ་གཞུང་ཚབ་པ་སྐུ་ཞབས་ཇོན་ཧན་ཧྥོར་གྱིས་བརྗོད་དོན། We encourage respectful discourse. ང་ཚོས་གུས་བརྩི་འོས་པའི་བགྲོ་གླེང་བྱེད་རྒྱུར་སེམས་ཁུར་བྱེད་ཀྱི་ཡོད། འོན་ཀྱང་གཏམ་བརྗོད་རང་དབང་གི་ཐོག་རྒྱ་ཁྱབ་ཀྱི་སྒོ་ནས་བཙན་གནོན་དམ་དྲག་བྱས་པ་དེ་ལ་མོས་མཐུན་བྱེད་ཀྱི་མེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལས་དོན་སྙན་ཐོ་གསར་པ་དེའི་ནང་ལ། བྱང་ཀོ་རི་ཡ་དང་འབར་མ། རྒྱ་ནག་ཐེ་བའི་མི་མང་གི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་བཙན་གནོན་བྱེད་མཁན་རྒྱལ་ཁབ་དེ་དག་གི་མིང་གཞུང་ནག་པོ་ཞིག་ཐེར་འདོན་བྱས་ཡོད་པ་རེད། An estimated 150,000 to 200,000 འཛམ་གླིང་ནང་གཞན་དང་མི་འདྲ་བའི་ཆོས་དད་རང་དབང་ཐོག་རྩིས་མེད་རྡོག་རོལ་བཏང་མཁན་ཞིག་རེད། ཡུལ་དེའི་སྲིད་དོན་གྱི་བཙོན་ཁང་ཁག་ནང་མི་འབུམ་ཕྲག་མང་པོ་བཙོན་འཇུག་བྱས་ཡོད་པ་དེ་ཚོ་མང་ཆེ་ནི་ཆོས་ལུགས་དང་འབྲེལ་བ་ཡོད་པ་ཞིག་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་གནད་དོན་ཐོག་ལ་ལས་དོན་སྙན་ཐོ་གསར་པ་འདི་ནང་། འཛམ་གླིང་གི་རྒྱལ་ཁབ་རེ་རེ་བཞིན་སྡེ་ཚན་ཟུར་བཀོད་བྱས་ཡོད་པས། རྒྱ་ནག་གི་ནང་ལ་ཆོས་དད་རང་དབང་གི་སྡེ་ཚན་དེའི་ནང་ལ། པེ་ཅིན་སྲིད་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ཡུ་གུར་མི་རིགས་ཀྱི་ཐོག་ལ་བཙན་གནོན་བྱེད་ཀྱི་ཡོད་པའི་གནས་ཚུལ་ཞིབ་ཕྲ་འཁོད་ཡོད་པ་རེད། ཡང་བོད་ཀྱི་ནང་ལ་ཆོས་དད་རང་དབང་གི་གནས་སྟངས་སྐོར་ལ་ཟུར་དུ་ཤོག་ལྷེ་བཅུ་གྲངས་ཤིག་ཡོད་པ་དེའི་ནང་ལ། རྒྱ་ནག་པེ་ཅིན་སྲིད་གཞུང་གིས་བོད་ཀྱི་ནང་ལ་ཉེ་ལམ་ཕྱི་ཟླ་3པའི་ནང་བོད་མིའི་ངོ་རྒོལ་གྱེན་ལངས་ཀྱི་ཐོག་ལ་དྲག་གནོན་བྱས་པའི་གནས་ཚུལ་དེ་དག་དང་། དམིགས་བསལ་གཞུང་ལ་ལྡོག་ཕྱོགས་ཀྱི་ལྟ་ཚུལ་བཀག་འགོག་བྱ་ཐབས་སུ་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་རིམ་པ་ཞིག་སྤེལ་བཞིན་པ་དེ་དག་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཨ་རིའི་ཆོས་དད་རང་དབང་གི་ཐོག་ལ་གཞུང་ཚབ་པ་སྐུ་ཞབས་ཇོན་ཧན་ཧྥོར་གྱིས། བོད་ཀྱི་ནང་ཆོས་དད་རང་དབང་གི་སྐོར་ལ་བཀའ་འདྲི་ཞིག་ལ་ལན་འདེབས་གནང་སྐབས། ཨ་མི་རི་ཀའི་འབྲེལ་ཡོད་ཕྱི་འབྲེལ་མི་སྣ་ཁག་གིས་རྒྱ་ནག་གཞུང་དང་མཉམ་དུ་འབྲེལ་གཏུག་གི་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་བཀའ་གྲོས་རིམ་པ་ཞིག་གནང་ཡོད་པ་དང་། ལྷག་པར་དུ་ཉེ་ལམ་ཕྱི་ཟླ་3པའི་ནང་ལ་བོད་ཀྱི་ནང་ངོ་རྒོལ་གྱེན་ལངས་ཀྱི་གནས་ཚུལ་འདིའི་རྒྱུ་རྐྱེན་གཙོ་བོ་ནི་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་གི་བྱ་ཐབས་འདི་དག་ཡིན་པ་མཛུབ་སྟོན་བྱས་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྐུ་ཞབས་ཇོན་ཧན་ཧྥོར་གྱིས། ཆོས་ལ་དད་པ་ཡིད་ཆེས་མི་བྱེད་པའི་དམར་པོའི་སྲིད་གཞུང་ཞིག་གིས་བོད་ཀྱི་བླ་སྤྲུལ་ཁག་ངོས་འཛིན་བྱ་ཐབས་དེ་ནི་མི་འོས་པ་ཞིག་ཡིན་པ་དང་། དེ་བཞིན་གོང་ས་མཆོག་ལ་མཚན་སྨད་ཞུ་རྒྱུར་བཙན་དབང་གིས་སྐུལ་འདེད་བྱ་ཐབས་དེ་རིགས་མཚམས་འཇོག་བྱེད་དགོས་པའི་རེ་སྐུལ་བྱས་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་1998ལོར་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་གཞིའི་དོན་ཚན་102ཀྱི་ཁ་པའི་འོག་ཨ་རིའི་ཕྱི་སྲིད་ལྷན་ཁང་གིས་གྲོས་ཚོགས་ལྷན་ཁང་ལ་ལོ་ལྟར་རྒྱལ་སྤྱིའི་ཡུལ་ཁག་གི་ནང་ཆོས་དད་རང་དབང་གི་གནས་སྟངས་སྐོར་ལ་ལས་དོན་སྙན་ཐོ་ཞིག་སྙན་འབུལ་ཞུ་སྲོལ་ཡོད་པ་ལྟར། ཨ་རིའི་གཞུང་ཚབ་པ་སྐུ་ཞབས་ཇོན་ཧན་ཧྥར་གྱིས། ཕྱི་སྲིད་ལྷན་ཁང་གི་ལས་དོན་སྙན་ཐོ་འདིའི་དམིགས་ཡུལ་གཙོ་བོ་ནི། ཆོས་ལ་དད་པ་ཡིད་ཆེས་བྱེད་མཁན་ཚོའི་ཐོབ་ཐང་ལ་བརྩི་བཀུར་དང་དྲང་བདེན་གྱི་ངོས་འཛིན་ཐོབ་ཐབས་སུ། མུན་པ་སེལ་བའི་སྒྲོན་མེ་ཞིག་སྤར་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད།